Hello. ཨ་མ་ཤོར་ལ། ཨོ་ད་སི་ཊར་ཊི་ད་བྱེད་ཤོག་ག་རེ་ལས་ད། ཡོ་ལྷན་རྒྱས་རྣམ་པ་ཚོ་མདང་དགོང་ཡང་གི་ཡ་གི་སྐོར་མཇལ་བ་ད་ཏེ་སི་ཊི་རེད་ཡོད་མ་རེད། ཉི་མ་ཅིག་ཡོ་ཨེ་འདི་རྫུན་མ་ལེན་རོ་ལོག་མ་རེད། ལོག་རེད། ཉི་མ་ལྷན་མི་འདྲ་མ་ཟིན་མི་འདི་ཁོས་པོ་ར། ག་ལ་རེད་ཉི། ད་ཤ་ཤ་ད་ཧ་ལ་ངེས་ཡང་རྒྱུ། ཡོ་ལྷན་རྒྱས་རྣམ་པ་ཚོ་ཡང་གི་སྐོར་མཇལ་བ་ད་ནི་བསམ་ཚུལ་ཏེ་སི་ཊི་ལེ། ཤོར་ལ། ཡ་ག་ཅི་ཤ་བ་རེད། ཆེ་རེད་ད་ཡོ་རོ་ཁུ་ཆེ་ལ། ཚིག་གོ་ང་། དེ་མོ་ཡོ་ག་འདྲ་ཨ་བུ་ལེ་ད་ཏེ་སི་ཊི་ལེ་ཤོར་ལ་ནི། ཤོར། ཏེ་སི་ཊི་ལེ། ཡ་ད་གོ་ནི་ཡིན་ད། ཡོ་ལྷན་རྒྱས་རྣམ་པ་ཚོ་ཡ་གི་གོ་ནི་བྱ་བ་ཁ་ཅིག་ཉུང་ཤོས་ཡ་ར། ང་རྒྱུ་མ་ཁྲིད་ང་ལ་གཏོང་གཏོང་ར། ང་ཁྱེད་རང་གཏོང་གཏོང་ར་རྒྱུ་མ་འགྲོ་དེ། ཡ་ད་ཨིན་ཊྲོ་ཨིན་ཊྲོ་ཡིན་པ་བྱས་ད་ད་ར་ད་ར་རེད་ད་ར། ཨ་ནི་ད་ཁ་སང་ནས་ད་དེ་རིང་ང་ཚོ་བི་ཌི་ཡོ་དེ་ག་རེ་བཟོས་ཡོད་ལབ་ན་ཡོད་ར། ད་དེ་ག་རེ་ཁ་སང་ནས་མོ་རང་སློབ་གྲྭ་ནས་མར་སླེབས་པ་དེ་ནམ་སང་བ་ར་ཅེ་ར་ཤི་ག་རེ་སི་པའི་སི་ར་མེན་ཅེ་ལེན་ཇི་བྱེད་ཅེ་ལེན་ཇི་བྱེད་ལབ་ཟེར་ར། ཁ་སང་ཡང་མ་ཤོར་ཚར་བས་ད་དེ་ངེད་ལ། ང་ཨང་མ་ཟིན་འགྲོ་དྲི་མ་མི་འདུག་ང་ཐོབ་རེད་བ་རེད། ཨེག་དམ་ས་པ་ལད་རྒྱལ་ལེ་དོ། པ་ལད་ཅིག་དོ། ཨ་ཅེ་རེད་ད། ད་དེ་རིང་ང་ཚོ་ཅེ་ལེན་ཇི་བྱེད་དགོས་རེད། འདི་སི་པའི་སི་ར་མེན། འདི་སྔོན་མ་ང་ཚོ་ག་རེ་X2་X2་ཟ་ར། X2་ཟ་རེད། ཡོ་ད་ད་ལྟ་X3་ཟ་དགོས་རེད། X3་དེ་མཐོང་གི་ཡོད་ཀྱི་རྣམ་པ་ཚོ། ད་ཨུལ་ཊ་རེད། ཤོག་ལ་ཨུལ་ཊ། ད་ཁ་ཐུག་ད་རེད་ཤག་ཡིན་ནའི་ཀེམ་ར་རི་ཕ་ལེག་གི་འདི་ཅིག་ད། དེ་X3་ཟ་དགོས་རེད། ད་རེད་ཡོད་ར། X3་རེད། མ་གཞི་ད་འགོ་མ་བཙུགས་ནས་འདི་རྣམ་པ་ཚོ་ཁྱེད་རང་ཚོ་ད་སུ་ཐོབ་ཀྱི་རེད་བསམ་གྱི་འདུག་མོ་ཐོབ་ཀྱི་རེད་བསམ་གྱི་འདུག་ང་ཐོབ་ཀྱི་རེད་བསམ་གྱི་འདུག་བ་ལ་ཀོ་མེན་ལ་འོ་བྲིས་བྱེད་ར། མོ་ད་ཤོར་ར་ད་ཡིན་རེད་ངས་ཧ་གོ། ཨར་ཚོང་འདི་སུ། ཡ་དང་པོ་བགོ་བཤའ་ཡོད་ར། མོ་འདི་ཀྲུང་གོ་ད་ཆི། རེད། ཨ་ནི་ང་ཚོ་ཁ་ཚ་ཁ་ཚ་བོ་བེད་ཚ་ག་ཤ་ཤ་ན་ཇུས་མངར་མོ་མངར་མོ་བཟོས་ཡོད་རེད། འདི་ད་མང་བ་ཚིག་འདུག་ཇུས་མངར་མོ་མངར་མོ་ཡག་མངར་མོ་ཡག་བ་རེད་གི། ཨ་མ་ད་མ་བཀྲ་ཤིས་བདེ་ལེགས། ང་ཚོ་མེ་གི་ཟ་འོ་རེད། བཀྲ་ཤིས་ད། ཨེ་དེ་ཁྱོད་ཡག་ག་འདི་འདུག་དེ། བཀྲ་ཤིས་ད་ཨ་ཤ་རེ་ཁ་ལ་ཟ་འོ་རེད། མེ་གི་ཟ་འོ་རེད་ཁ་ཚ་པོ། ཁ་ཚ་པོ་ཟ་འོ་ར། མེ་ཏོག་མེ་ཏོག་སུ་ཐོབ་ཀྱི་རེད་བསམ་གྱི་འདུག་བཀྲ་ཤིས། ཅེ་རེ་ཤི་ཐོབ་ཀྱི་རེད་བསམ་གྱི་འདུག་ཤོག་ཤོག་ཤོག་ང་མི་འདུག་ཤོག་ད་སྐོར་ནས་ཆེན་པོ་བྱས་མི་འདུག་སྐོར་ཤོག་སི་པའི་སི་ར་མེན་འདི་འདུག་ས་ནས་མང་ཏོག་རོ་སོང་ད་ཡ། ཡིན་ནས་ཉུང་ཉུང་ཡོད་འདུག་གས་ངོ་ནོ། ཨ་ཅེ་པ་པི། ཤོག་ཨ་ཅེ། ཤོག་ག་ཤོག་བའི་བའི། Who are you, bro? Who are you, bro? ཅུ་ཏག་ཏག་ལུ་མ་འདུག་མོ། ལོན་ཏྲའི་ཤེས་ཡིན། ཏི་བེད་མང་བ་འདུག་ཏིས་ཀོ་ཏིས་ཀོ་དང་ཐོན་ཅི་འདུག་ཝེ་དང་ཏ་ཏེ་ཝེ། ཏིས་ཀོ་ཏིས་ཀོ་ཏིས་ཀོ། ཏིས་ད་ར་རེད་ད་ད་ར་རེད། ཕེར་གེམ་ཟེར་བ་ད་ཡ་ཇུ་ནས་ཁྱེད་ར་ཤོག་ལ་ཁྱེད་ར་ཐོབ་ན་ཡ་ཁྱེད་བྲོ་ཡ་མར་ད་ཡ། ཙུ་མ་ད་ཡ་ད་ཚ། ད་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 ཚ་ད་ད་ཅུ་ཅུ་ང་མང་འདུག་ད་ཡ་མ་འདུག་ད་སུ་ཏིས་ཀོ། ཡ་ཁ་ཆེ། ཁ་ལོ་ང་བེད་མང་བ་འདུག་ཡོད་མ་རེད། ཡོད་མ་རེད། ཅི་ཅི། ས་ད་རྣམ་པ་ཚོ། ཅི་ཅི། ཅི་རིང་ཅི་ཟ་དེ་མ་ལེ་དེ་དེ། ཝེ། ངས་ཅི་རིང་ཅི་ཟ། ཤོག་མང་ང་དོ། ངས་སྟེས་མང་ཡོད་དེ་ཨེ་འདྲ་ཤ་ན་ཧ་གོ་དོ་དེ། ཨ་མ་རྫུན་མ་ལེ་ཅོ་ཅོ་ཨེ་འདྲ་བྱེད་དུ་ད་ཡོད་ཧམ་པ་འདུག་གས། ཨེ་འདྲ་བྱེད་ད་ཧ་གོ་དོ་དེ། ཨ་མ་མཐོང་དོ་དེ། ངས་པུ་ར་ཨེ་འདྲ་བཀྲམ་ནས་བཞག་ཡོད་རེད། ཅོ་ཅོ་ཨེ་འདྲ་རུ་རུ་བཟོས་ཤི་ར་ནི་འགྲོ། ཨ་མ་དེ་ས་ཕ་གིན། ཨ་མ་ཅོ་ཅོ། མེ་ཏོག་སུ་ཅི་རིང་ཅིག་དོ། དེ་ཨོ་ཤི་ཅོ་བ་ཅེ་མན་ཀ་ས་ཅ་བ་དེ། ཤོ་ཤོ། ཡ། སྐོ་ཨ་ཅག་ཆེན་པོ་བྱས་མི་ཤོ་གི། ཨོ། ཨ་ནི། ཙི་མ་ལ་འོ་ར། ཙི་མ་ལ་ཡ་ཅི་ར། ཨ་ནི་སུ་ཤོར་བ་བྱས་ན་ཁ་ཤས་ར་གོ། དེ། མེ་ཏོག་ཅི་པ་པི་ཡོ་གོ། དེ། འདམ་མ་ཁ་ལ་ཁ་ལ། ཁ་ལ་བྱས་པས། དེ། ད་སུ་ཤོར་བ་བྱས་ན་ཁ་ཤས་རེ་སྒོ་ང་སྒོ་ང་སྒོ་ང་རྡོག་རྡོག་གཉིས་དེ་ཟ་ཡ་རེད། རྡོག་རྡོག་གཉིས་ནང་འདིར་ཁར་སྒོ་ང་རྗེན་པ་ཡོད། སྒོ་ང་རྗེན་པ་ཟ་ཡ་རེད། དེ་ད་དེ་མེན་རེད་ད་མེན་སུབ་དེ། ཨ་མ་གི་ད་ལྟ་མགོར་ཁ་ཚ་མི་འགྲོ་ཆེ་སྐད། མི་འདུག་མི་འདུག་ཅོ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 ་དང་། མི་འདུག་མི་འདུག་ཅོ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 ་དང་། ཁ་ཅིག་ཁ་ཅིག་ཕ་མ་དེ་དག་ལས་ཀེམ་ར་ནང་ལ་བླུགས་པས་མ་ར་ས་ལ། གང་ཚང་ལུས། ཨ་མ་ཟ་ཨ་མ་ཟ་ཨ་མ་ཟ་ལུ་ལུ་ལུ། གོ་འདི་སྟོ་དོ། དེ། དེ། ད་ལུ་ལུ་ཨ་མ་མ་རེ་ལུ་ལུ་ཝེ། དེ་ད་ཨ་མ་མ། ཏོང་མ་སོང་། ཅོ་ཅོ་ང་ནམ་རྒྱུན་ཟ་དེ་འོ་ར་ང་སེང་མིན། ང་སེང་གོ་འོ་ར་མེའོ། ང་སེང་མིན་ང་སེང་གོ་མིན་གོ་ཡོད་ནས་སེང་མིན། སེང་གོ་ཡོད་ནས་སེང་མིན་སེང་། མ་རེ་ང་སེང་གོ་མིན་དེ་རོ་ད་སེང་ཡོད་མ་རེད། ཡ་རེ་ཌི། ཏིས་གོ་ད་དང་པོ་ཏིས་གོ་ད་ཇུས་ཅིག་བཏུང་ཅིག་ད། ང་ད་ནན་གོ་ར་ཇུས་བཏུང་དེ་ཤི། ཨ་མ་ཀེ། ཅོ་ཅོ་ཐེངས་མ་གཉིས་པ་ཟ་ཡོད་ང་ཐེངས་མ་དང་པོ་ཟ་ཡོད། ཁོ་ཞིག་ང་འདི་ངས་ང་སེང་ཟ་ཡོད་རེད། ཡ་ད་རེ་ཌི་ར། ཏིས་གོ། ཅི། ང་དང་པོ་འདི་སར་བྱ་བས། ཡ་འགྲོ་དེ། ང་ས་ལ་མ་སོང་། ད་མེ་ཏོག་རེད་ད་མེ་ཏོག་གཅིག་གཉིས་གསུམ་ལ། གཅིག་གཉིས་གསུམ། ཆུ་ཚོད་གཅིག་རིང་། ཨེ་ན་མ་ཟ་མ་ད། ག་ལེ་ཟ་རེད། མགྱོགས་པོ་བྱེད། ཅི་ཞིག་མགྱོགས་པོ་བྱེད་ཨེ་ཆུ་ཚོད་ཚར་རེད་དོ། ཚེ་རེད་ད་མགྱོགས་པོ་མགྱོགས་པོ་བྱེད། ཚེ་རེད། ཨ་ཆེན་ཚ་རུ་འདུག་ཅི་ཤེས་ཚ་རུ་འདུག་ཁ་སང་འདི་ལ་ཡོད། ཁོ་ཡང་། ཨ་ཙ་ཙ་ཀེ་ཀུ་ཚོ་ཚོ། ཨོ། ཀེ་མོ་ཡོད་པ་ཟ་ཟ། ཨ་ཅེ་ཅེ་དེ་ཀོ་དེ་ཅེ། ཀུ་མོ་ཁ་ཤི་ཀེ་ཡོད་ཡོད་མོ་ཡོད་ཉུ་ཉུ་འདུག་གེ། ཨོ་ཚ་ཀེ་ད་རིང་ང་ཤོར་སོང་། ཨ་བ་ཀེ། འདི་ཟ་རེད་ཅོ་ཤི། ཨ་ཅོ་ཤི་ཟ་ཅོ་ཤི་ཤོར་སོང་མི་འདུག་ཅོ་ཤི་འདི་ཟ་རེད་འདུག་ཨ་ཀེ། I love. ང་ཐོབ་སོང་། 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 ཨ་ཚ་ཚ་ཚ་ཀེ། འདི་ཟ། ཨ་ཚ་ཚ་ཚ། ཅོ་ཅོ་ཤོར་སོང་། ཅོ་ཅོ་ཤོར་སོང་། ཨ་ཀེ། ཀེ་ང་ཡོད་ང་ཡོད་ང་ཡོད་ཡོད། ཝེ་ཡོད་མ་ད་ཏག་ཏག་ལུས་ད་ཅོ་ཅོ་ཏག་ཏག་ལུས་ད་ཉིན་ཀྱ། ཡོད་མ་ཅོ་ཅོ་ཀོང་ཀོང་། ཝེ། ཅི་ཏིང་ཅི། ཅི་ཏིང་ལོ་ཆི་མི་ཡོད་མ། ཅི་ཟ། ཨ་ཚ་ཚ་ཀེ། ཨོ་ངས་ཅི་ཏིང་ལོ་ཆི་མེད་ད་ཅོ་ཅོ་ཡིན་མ་ལ་མ་དོ། ཆི་སོ། ཅི་ཟ། ཨོ་ཆི་ཡིན་ངས་ཆི་ཡིན་ད། ཡ་ངུ་དེ་ཤི། ངུ་དེ་ཤི། མ་ཆི་ཅོ་ཅོ། ཡ་དེ་འདྲ། ང་ལ་ཀེ་ང་ཡི་ཁ་ཡོད་ཚིག་ཅོ་ཅོ། ཡ་ད་བུ་བུ་ཡོད་རེད་སེ་དེ་ཕ་བཞག་ཡོད་ད་ཤོད་རེད། ཅི་ཏིང་ཆི་མེད་ད་ཅོ་ཅོ་ཡིན་མ་ལ་མ་དོ། ཅོ་ཅོ་ཁོ་རང་ཤོར་ར་ད་ང་ལས་དུ། ཨོ་ཁ་ཅོ་ངས་ཤོར་སོང་དེ། མ་ཤེས་ད་རེས་ད་ང་ཤོར་གི་རེད། ད་རིང་ཅོ་ཅོ་ད་ད་རིང་ཅོ་ཅོ་ཉོ་ཟེར། ཡེས། དེ་སྐོར་ད་སྔོན་ད་དབུགས་ད་ལེན་ཞུ་ད། དབུགས་མ་རུ་ད་ད་ད་གྲ་སྒྲིག་བྱེད་ཤོག་ད་ད་གྲ་སྒྲིག་བྱེད་ཤོག་མོ་བི་སི་ཞུ། ཉོ་ཟེར་གྲ་སྒྲིག་རེད། With spicy. ང་ཐོབ་ཀྱི་རེད་བསམ་སྟེ་ར་ཤོར་སོང་ན། རེད་ཡིན་རང་ཀོན་ཕི་ཌེན་ཊི་བྱས་ཡོད་མ་རེད། ཨོ་ཀོན་ཕི་ཌེན་ཊི། ཚ་ད་ལུག་ད་རེད་ཨེ་ཏུ་སེ་སྟ། ཚ་ཡོད་མ་རེད་ཡ། ཉིན་ཉིན་མར་ཙི། ཡ། ད་བཏུང་ད་རིང་ཏེས་ཀོ་ད་འོ་ཏེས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 ་ས་ཁོ་ཏེས་ཏེས་ཀུལ་ཌའུན་ཆ་ཞུ་ད། ཁོག་པ་ནང་མེ་འོར་འབར་ཏེ་ཤོང་ད། ང་ཡི་མེ་འབར་ཏེ་ཤི། ཀྱེ་ཅོ་ཅོ་ད་ཞུ་ཟེར་ཡོང་ང་ཟེར་མི་ད་ནམ་རྒྱུན་ནས། ང་ཁ་ང་སི་པའི་སི་མི་རུ་སེ་ང་དགའ་བོ་གོར་མེད་སེང་ཁ་ཐོ། ཨ་མ་འདི་ངོས་དེ་ཅོ་ཅོ་ཐོབ་སང་ང་ཡོད་སི་པའི་སི་ཡོད་དགོས་ཡོད་ནི། འདི་ང་ཤོར་སོང་། ང་ད་ང་ཁ་ཚིག་ཁ་ད་ཞེ་ར། ངས་ལ་ཟ་ཅོ་ཅོ་ངས་ཞེ་ར་ཚེ་ར་ཚེ་ད་ར། ཞེ་ར་ཞེ་ར་ཚེ་མ་ད། ཨ་ས་ས། ང་ཐོབ་སོང་རེད་མེད་ང་ཐོབ། ཁྱོད་ཁྱི་ལ་ཁ་ཅིག་གི། ཁྱི་ལ་ལྟ་འདོད་ཀྱི་སུ་ཐོབ་སོང་མེད་ད། ཨ་ཅག་ཐོབ་ཤག་ག་འདྲ་ཤོར། ང་རའི་མེ་གི་མང་པོ་ཟ་ར་ཨ་ཅོ་ཅི་རིང་ཅི། ཨོ་དེ་ཨ་དེ་གོ་ས་ཨ་ཅོ་ཅི་རིང་ཅི། ཨ་ཅོ་ཡོད་ད་ཨོ་མེ་གི་མང་པོ་ཡོད་ཅི། ཇུས་ད་དེ་ཨ་ཅོ་ཅི་རིང་ཅི་ཟ། ཨ་ཅོ་ཅི་རིང་ཅི་ཟེར། ཨ་ལེ་ཨ་ཅོ་ཅི་རིང་ཅི་ཡོང་ཨ་ཅོ་ཅི་ད་ཅོ་ཅི་ཉོ་ཟེར་ཚ། ཨ་ལེ་ཟ་ཡིན་ནོ། ཟ་བ་ར་ནི་ཞིམ་པོ་ཨ་ནི་ཟ་ན་ཟ་བ་ར་ཨ་ཅོ་དེ་མགྱོགས་པོ་ཡོང་ཟ་བ་ར་དེ་ཨ་ཅོ་ཁ་མགྱོགས་པོ་ར་བས། ཅི་བྱ་ཡིན་འགྲོ་ཆི་དེ། ཨ་ཅོ། མ་བཏུང་མ་བཏུང་། ཨེ་མོ་ཨ་ནི་ཟ། བཏུང་ཡ་བཏུང་ཡ་བཏུང་ཡ་ཡོད་མ། མེ་ཏོག་ཨ་ཁྱོད་བཏུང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 ་། ཨ་ཅོ་བཏུང་ཡ་མེད་མེ་ཏོག་བཏུང་ཡ། ཡོད་མ་ཡོད་མ་ཅོ་ཅོ་བཏུང་ཡ། ཡོད་མ་མེ་ཏོག་ཁ་ཚུམ་མེ་ཏོག་བཏུང་ཡ། ཤ་ཅོ་ཅོ་བཏུང་ར། ཨ་མ་ཨ་ཅོ་ཅོ་སྙིང་རྗེ་ཡོད་མ། འོ་དེ་ཡོད་ཧུབ་གཅིག་ལ་གང་ཚ་བཏུང་ཡ་ཅོ་ཅོ། ཧུབ་གཅིག་ལ་གང་ཚ་བཏུང་ཡ། ག་རེ་དེ་ཡིན་ག་རེ། དགོངས། ད་ནམ་བུ་ད་ང་ལ་ཡ་ཞུས་ལ་འདི་ཉན་མ་མ་རེད། ད་བཏུང་ད་བཏུང་ཡ། ད་བཏུང་ཡ། དེ་དུས་སྙིང་རྗེ་རོ་དེ་སྟོན་ད་ཁོང་ཚོ། ག་རེ་སྙིང་རྗེ། ཧུབ་གཉིས་ལ་པུ་ར་རྫོགས་དང་། ཡུ། ཅི་སོ་ར་ལ་མ་བཏུང་། མེ་ཏོག་ལས་གཙང་བ་འདུག་མ་བཏུང་མ་བཏུང་། ཕུ་ང་ཕུ་རྒྱ་དེ་བཞག་ན་མ་ཟད་ཚ་བ་ཡོད། མ་བཏུང་ཅི་ཤི། ཨ་མ་གི་དྲི་མ་དྲི་མ་དེ། ང་ཆུ་ཏོ་ད་ལྟ་ཚོད་མི་ཤེས། ཅང་ཅང་ཡོང་མ་ད་ཆུ་ཆུ་གཏོང་བར་དོ་བར་དོ། ཨའོ། མ་བཏུང་། ཧུབ་གཉིས་ལ་རྫོགས་བཏང་ཡོད་ད། ཨ་མ་ཕུ་ལ་ཡོད་དོ། ཨའོ། ཧུབ་གཅིག་ཁོ་ར་རྫོགས་བཏང་འདི། ཝུ། Nice, nice. ཅམ་ཀོ་ནི། Yeah. ཤོར་ན་ཉེ་བ་དེ་ཁྱི་བོ་ར་ར། འདི། ཨ་ཀེ། ཝའོ། ཚ་བོ་གི་ས་ཚ་བོ་གི་གཏོང་སི་ཅི་ཅི། མ་ཡིན་ན་འདི་ག་སྐད་འདི་མི་འདུག་ད་དྲི་མ་འདི་ཚ་བོ་འདུག་མ་ཤེས་ཡོད་ར། ཨ་ནི་ད་ད་རེས་ང་ཚོ་གེམ་ད་རང་རེད། ད་རེས་ཝི་ནར་མོ་རང་རེད། ཅི་རིང་བྱེད་རྒྱུ་རེད། ཝེ་ཅི་རིང་འགྲོ་ཕྱི་མེ་ཏོག་ཅི་ཅི་མེ་ཏོག་ཅི་རིང་བྱེད་ད། ཨོ་ཕྱི་ད་ངས་ཅི་རིང་བྱེད། ཨ་ཅི་རིང་ཅི་རིང་བྱེད་ད། ངས་ཅི་རིང་བྱེད། མོ་རང་། ཙི་མ་ཟེར་ད་ད་རེས་མོ་རང་ཝི་ནར་རེད། ཨ་ནི་ང་ཤོར་སོང་ང་ཉེ་བ་ཁྱི་ཡིན་སྒོ་ང་རོ་ཟེར། མིན་ནས་སྒོ་ང་དེ་གི་འཇམ་པ་དེ་ཚ་བོ་འདྲ་མི་འདུག་ད། དེ་བཏུང་ཙ་ན་ཡ་གྲོ་ས་འདུག་ཡ། སོ་ཨ་ནི་བརྙན་ཐུང་ད་རང་མཚམས་བཞག་ཡིན། ཨ་ནི་ཚང་མ་ཡ་ལོ། ཁ་ཤས་ང་ཐོབ་ཁ་ཤས་ཨ་ང་ཐོབ་ཁ་ཤས་ཨ་ང་ཐོབ་ཁ་ཤས་ཨ། འདི་སྐོར་ལོ་ཨ་ཅག་ཚོང་ལ་ཁྲེལ་བ་མི་ལོ་ཤོག་ཨ་ཅག་གན་འདི་ལ་ཁྲེལ་མི་ལོ། ཨ་ཅག་ཁྲེལ་ལ། ཨོ་ཅོ་ཅོ་ཁྲིད་ལོ། ཡ་ཡ། ཡ་ཡ་ནི་ད་རེས་ང་ཚོ་བརྙན་ཐུང་ད་རང་མཚམས་བཞག་ཡིན། ལྷན་རྒྱས་རྣམ་པ་ཚོ་བརྙན་ཐུང་དགའ་བོ་བྱུང་ཡོད་ན་ནི་སྐུ་མཁྱེན། ལའིཀ་ཡིན་གཅིག་མིན་གཅིག་ར་བྱེད། ལའིཀ་མ་བྲིས་འདི་བྲིས་འགྲོ་ཡ་རྫུན་མ་ལས་འདི་བྲིས། ལའིཀ་ཡིན་གཅིག་མིན་གཅིག་ར་བྱེད། འདི་བྲིས་འདི། ཡ་ནི་རྣམ་པ་ཚོ་ད་རང་མཚམས་བཞག་ཡིན། Bye bye, tata. Happy Mela. ག་རེ། Happy Mela. Happy Mela ན། Happy Mela. Tata, bye bye. Tata. ཡ་ཡ་ཅོ་བཀྲ་ཤིས་ལེགས་དོ་ཤོ་ཁྱོད་ད། Bye.